བོད་ཀྱི་ཉིན་ཁྲིའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་22་དང་། ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་པ་30་གཟའ་ལྷག་པ་རེད། ད་རིང་གི་ལས་རིམ་ནང་བྷར་ཛིལ་བོད་ཁང་གསར་འཛུགས་སྒོ་འབྱེད་དང་བསྟུན་བོད་ཀྱི་རིག་གནས་འགྲེམས་སྟོན་ཞིག་གནང་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཐེངས་དང་པོར་འབྱོར་སྐབས། བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ཤུགས་ཆེ་བྱས་འདུག་བཀའ་ཤག་གིས་འདས་པའི་ལོ་4་དང་ཕྱེད་ཀའི་ནང་སྤྱི་ཡོངས་ནས་ལས་ཁུངས་སོ་སོའི་ལས་དོན་ཚགས་ཚུད་བྱུང་ཡོད་པའི་གསལ་བཤད་གནང་སོང་། དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སེམས་བྱུང་ནང་དགེ་མི་དགེ་ལུང་མ་བསྟན་གསུམ་འཇོག་ཚུལ་དང་། དེ་དག་གི་ངོ་བོ་དང་རྣམ་པ་བྱེད་ལས་བཅས་ཇི་ལྟར་ཡིན་མིན་ངོ་སྤྲོད་ཞུ་རྒྱུ་བཅས། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷར་ཛིལ་གྱི་གྲོང་ཁྱེར་སའོ་པོ་ལོར་བོད་ཁང་གསར་བ་ཞིག་སྒོ་འབྱེད་ཞུས་འདུག་ལ། ཉིན་མོ་དེ་དང་བསྟུན་བོད་ཀྱི་རིག་གནས་འགྲེམས་སྟོན་ཞིག་གནང་ཡོད་པ་རེད། ཉིན་མོ་བཅུའི་འགྲེམས་སྟོན་ལས་རིམ་ནང་སྨན་བླའི་རྡུལ་ཚོན་དཀྱིལ་འཁོར་བཞེངས་སྐྲུན་གནང་འདུག་སྐབས་དེར་ས་གནས་མང་ཚོགས་ལ་དཀྱིལ་འཁོར་གྱི་གལ་གནད་དང་དཀྱིལ་འཁོར་བསྡུ་ཕྱོགས་ཀྱི་ཆོ་གའི་སྐོར་ལ་འགྲེལ་བཤད་ཞིབ་ཕྲ་གནང་ཡོད་པ་རེད། དེ་བཞིན་དེང་དུས་ཀྱི་སྤྱི་ཚོགས་ནང་གནའ་བོའི་ལེགས་བཤད་ཀྱི་དགོས་མཁོ་དང་། བསམ་བློའི་འཕྲོད་བསྟེན་ཞེས་པའི་བརྗོད་གཞི་ཐོག་ལ་གསུང་བཤད་ཡང་གནང་འདུག་གཟའ་ཟླ་བའི་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཐེངས་དང་པོར་འབྱོར་སྐབས། བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ཤུགས་ཆེ་གནང་འདུག་སྲིད་འཛིན་ཞི་ཅིན་ཕིང་འགྲོ་ལམ་འཁེལ་ཡུལ་ས་ཚིགས་ཁག་ལ་བོད་དོན་རྒྱབ་སྐྱོར་བ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་གི་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་སི་ལབ་ཧ་ཝེལ་གཉིས་ལྷན་རྒྱས་སུ་ཡོད་པའི་སྐུ་པར་ཆེན་པོ་འཁྱེར་ནས་དབུ་ཁྲིད་རྣམ་གཉིས་དབར་གྱི་དམིགས་བསལ་འབྲེལ་བ་དྲན་གསོ་བྱས་པ་དང་། བོད་ཀྱི་རྒྱལ་དར་འཕྱར་བ་སོགས་གནང་འདུག་ངོ་རྒོལ་སྐད་འབོད་བྱེད་མཁན་ཚོས་ཅེཀ་གི་སྲིད་འཛིན་མི་ལོས་ཛེ་མན་གྱིས་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལས་ཚོང་དོན་གལ་ཆེ་བ་བརྩིས་ནས་རྒྱ་ནག་གཞུང་དང་འབྲེལ་བ་བྱས་པར་སྐྱོན་བརྗོད་བྱས་འདུག་གནད་དོན་འདིའི་ཐད་ལ་རྒྱལ་ཁབ་དེའི་དཔལ་འབྱོར་བློན་ཆེན་ཟུར་པས་གཙོས་པའི་ཕྱོགས་འགལ་ཚོགས་པས་ཀྱང་སྲིད་འཛིན་ཞི་ཅིན་ཕིང་གི་འཚམས་གཟིགས་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག་རྩ་བའི་སྲིད་འཛིན་ཞི་ཅིན་ཕིང་རྒྱལ་ཁབ་དེའི་ནང་ཚོང་འབྲེལ་ལས་དོན་ཞིག་ལ་ཕེབས་ཡོད་པ་རེད། ཁ་སང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པའི་ལས་དོན་ལས་ཉིན་བརྒྱད་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་གནང་བ་དང་། སྐབས་དེར་གནད་དོན་གཙོ་བོ་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སྤྱི་ཚོགས་ནང་འཕྲོད་བསྟེན་སྔོན་འགོག་ལས་དོན་ལ་འཐུས་ཤོར་དང་། ཡ་རབས་བཟང་སྤྱོད་ཀྱི་གནས་ཚད་དམའ་རུ་ཕྱིན་ཡོད་པའི་བཀའ་སློབ་ནན་མོ་ཞིག་ཕེབས་ཡོད་པ་དང་འབྲེལ། གནད་དོན་དེ་ཚོའི་ཐོག་ལ་འབྱུང་འགྱུར་ལོ་3་གྱི་ནང་གྲུབ་འབྲས་ཐོན་པའི་ལས་གཞི་རྒྱ་ཆེ་གནང་རྒྱུ་ཡིན་པ་གསུངས་པ་དང་། ད་ག་ནང་བཞིན་གྱི་འདས་པའི་ལོ་4་དང་ཕྱེད་ཀའི་ནང་འཛིན་སྐྱོང་བཀའ་ཤག་ནས་ལས་ཁུངས་རེ་རེའི་སྤྱི་ཡོངས་ཀྱི་ལས་དོན་གནང་ཕྱོགས་ཐོག་ལ་གསུང་བཤད་ཡང་གནང་སོང་། ད་དེ་ནས་ངས་ལྷན་ཁང་རེ་རེའི་ཐོག་ལ་ངས་ད་གནད་དོན་གལ་ཆེ་ཁག་རེ་རེ་ཞུས་པ་ཡིན་པ་ཡིན་ན། ད་ཆོས་རིག་ལས་ཁུངས་ཐོག་ནས་ད་༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་། ཨ་ནི་ད་དགེ་བཤེས་མ་ལག་ཁྱེར་ཕུལ་ཡ་དེ་རེད། དེ་ཐོག་ལ་ཡིན་པ་ཡིན་ནའི་ཡང་ད་ལོ་4་སྔོན་ནས་ཆོས་རིག་བཀའ་བློན་དང་ད་ག་ནང་བཞིན་ཆོས་རིག་ལས་ཁུངས་ནས་འགན་འཁུར་བཞེས་བྱས། ༸གོང་ས་མཆོག་དགོངས་པ་ཡོད་པ་ལྟར། བཀའ་སློབ་ལམ་སྟོན་ཡོད་པ་ལྟར་སྒྲུབ་ཡག་གི་འབད་བརྩོན་བྱས་བྱས། ད་ལན་ཕྱི་ཟླ་6་པའི་ནང་ལ་ཨ་ནི་ལམ་ལུགས་ཡོད་པའི་ཐོག་ནས་ལོ་17་ཐོག་ལོ་4་ཨ་ནི་སློབ་སྦྱོང་བྱས། ཨ་ནི་ཡིག་ཚད་བཏང་བྱས། ཨ་ནི་དགེ་བཤེས་མ་ཐོན་ཡོང་ཡ་དེ་ལོ་རྒྱུས་ནང་ལ་ཏན་ཏན་རང་གནས་ཚུལ་བཟང་ང་ཅིག་དང་གསར་པ་ཅིག་ཆགས་ཀྱི་ཡོད་རེད། ནང་སྲིད་ལས་ཁུངས་ཐོག་ཆ་བཞག་པ་ཡིན་པ་ཡིན་ན། ད་2014་ལོ་ལ་རྒྱ་གར་གཞུང་གི་སྲིད་བྱུས། བོད་མི་སྒང་སྲིད་བྱུས་གསར་པ་འདི་རེད། དེའི་ཐོག་ནས་ཨ་ནི་མངའ་སྡེ་ནང་ལ་སྲིད་བྱུས་ཡོང་གི་ཡོད་རེད། ཨ་ནི་ད་དབུས་ནས་བཙན་བྱོལ་ལ་ཡོད་བོད་མི་ཚོ་གི་བདེ་སྡུག་ལ་གཟིགས་ཀྱི་ཡིན་བྱས་བྱས་སྲིད་བྱུས་རང་ཐོག་མངའ་སྡེ་ནས་ཡིན་པ་ཡིན་ནའི་ཡང་ཨ་ནི་བཙན་བྱོལ་ལ་ཡོད་བོད་མི་ཚོ་གི་བདེ་སྡུག་ལ་གཟིགས་ཀྱི་ཡིན་བྱས། དེ་ནས་ང་ཚོ་ས་གནས་ས་ཐོག་ལ་ད་ཨ་ནི་ས་ཞིང་བེད་སྤྱོད་བཏང་སྟངས་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་རིམ་པས་རིམ་པས་མང་པོ་ཅིག་འགྲུབ་ཡ་ཡོད་རེད་བསམ་འདུག་དཔལ་འབྱོར་གྱི་གནས་སྟངས་དེ་ཡག་ཐག་ཆོད་ཆགས་བསྡད་ཡོད། ལོ་4་དང་ཕྱེད་ཀ་ནང་དེ་སྔ་ད་དེ་ངས་ཚར་མང་པོ་ཞུས་ཚར་ཡིན། འདི་ལེན་པོ་མི་འདུག་སྟེ། ད་བོད་མི་སྒྲིག་འཛུགས་ཀྱི་བྱུང་སོང་འགྲོ་སོང་དེ་རྒྱ་གར་སྒོར་མོ་ས་ཡ་1་དང་འབུམ་8། དེ་ནས་ཨ་ནི་ད་ལན་ཟླ་ཉིན་ལོ་དངུལ་རྩིས་ནང་ལ་ཨ་ནི་རྒྱ་གར་སྒོར་མོ་ས་ཡ་2་ལྷག་བྱས་བྱས་འཕར་བསྡད་ཡོད་རེད། ད་ལན་དངུལ་རྩིས་ནང་ལ་རྒྱ་གར་སྒོར་མོ་ས་ཡ་སྟོང་ཕྲག་དེ་སྔ་ཡིན་པ་ཡིན་ན་རྒྱ་གར་སྒོར་མོ་ས་ཡ་སྟོང་ཕྲག་1་ལྷག་ཙམ་རེད། འདི་ས་ཡ་སྟོང་ཕྲག་1་དང་100 200 300་དེ་འདྲས་ཡོང་གི་འདུག་ཟླ་ཉིན་ལོ་དངུལ་རྩིས་ནང་ལ་ང་ཚོས་ཕུལ་བཞག་པ་དེ་རྒྱ་གར་སྒོར་མོ་ས་ཡ་2008་ཕུལ་བཞག་ཡོད་རེད། དངུལ་ལྷག་ཡ་དེ་ཡིན་པ་ཡིན་ནའི་ཡང་སྔར་ལྷོ་ད་ལྟ་ང་ཚོ་རྩིས་རྒྱག་དང་རྒྱག་བཞིན་པ་ཡིན། སྔར་ལྷག་ཡ་དེ་མང་ང་ལྷག་མཁན་བཟོ་འདྲ་ཞིག་འདུག་འདུག་སེ་བལྟས་ཡོང་དུས་སྒང་ལ་བོད་མི་སྒྲིག་འཛུགས་ཀྱི་བྱུང་སོང་བསྡོམས་བརྒྱབ་པ་ཡིན་པ་ཡིན་ན་1999 2000་བྱས་པ་ཡིན་ན་ ཕལ་ཆེར་ལྡབ་ལོ་གཉིས་དང་ཨ་ཅང་ཅང་གསུམ་ཆ་གྲོགས་བྱེད་བསྡད་གོ། དངུལ་ལྷག་དང་ད་ལྟ་གསུང་བསྟན་པ་ཡིན་པ་ཡིན་ན། དེ་ཡིན་ནའི་ཡང་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་འགྲོ་གི་ཡོད་པ་དང་ནང་ཤེས་རིག་ལས་ཁུངས་ཐོག་ནས་དམིགས་བསལ་དེ་ད་ལྟའི་ཆ་ལ་འགྲོ་སོང་ཆེ་ཤོས་དེ་གཞི་རིམ་སློབ་གྲྭར་བཏང་དགོས་རེད། འཛིན་གྲྭ་དང་པོ་ནས་ལྔ་པ་སྒང་ལ་མ་འོངས་པ་ལ་ཤེས་ཡོན་ཡར་རྒྱས་འགྲོ་དང་མ་འགྲོ་གཞི་རིམ་སློབ་གྲྭ་ནས་སློབ་ཕྲུག་གི་སློབ་སྦྱོང་བྱེད་དང་མ་བྱེད་ཐག་གཅོད་ཀྱི་རེད་བྱས་བྱས་ཐག་གཅོད་པའི་ངོས་ནས་གསུང་གི་འདུག་བལྟས་ཡོང་དུས་སྒང་ལ་གཞི་རིམ་སློབ་གྲྭ་དེ་ན་སློབ་ཕྲུག་ཡག་ག་ཅིག་ཐོན་པ་ཡིན་ན་འཛིན་གྲྭ་10་པ་11་12་བར་དུ་གི་སློབ་སྦྱོང་དང་སློབ་ཕྲུག་ཡག་ག་བྱས་ནས་ལྷག་ཡ་དེ་ཏན་ཏན་རང་གཞི་རིམ་སློབ་གྲྭ་ལ་རག་ལུས་བསྡད་བཞག་བྱས་བྱས་ང་ཚོ་འགྲོ་སོང་ཆེ་ཤོས་དེ་གཞི་རིམ་སློབ་གྲྭ་ལ་གཏང་དགོས་པ་རེད། དགེ་རྒན་ཡིན་ལ་ཡིན་ནའི་ལས་བྱེད་ལ་ཡིན་པ་ཡིན་ནའི་སྦྱོང་བརྡར་མང་ང་འདི་ང་ཚོ་ད་ལྟའི་ཆ་ལ་གཞི་རིམ་སློབ་གྲྭ་ལ་བཏང་སྟེ་འདི་བཏང་ཡོང་དུས་སྒང་ལ་མ་འོངས་པ་ལ་གྲུབ་འབྲས་ཡིན་ནའི་ལོ་15་20་རྗེས་ལ་ཡིན་པ་ཡིན་ནའི་ཡང་མུ་མཐུད་ནས་ཡར་རྒྱས་འགྲོ་ཡ་ལ་ང་ཚོས་རེ་བ་ཞུ་གི་ཡོད། འབད་བརྩོན་ཞུ་གི་ཡོད། བདེ་སྲུང་ལས་ཁུངས་ཐོག་ནས་ཞུ་མི་དགོས་པ་རེད། མཆོག་ཏུ་གྱུར་པ་ད་ཕྱག་ལས་གནང་གི་ཡོད་རེད། གཙོ་ཆེ་ཤོས་ད་ལན་ལོ་བཞི་དང་ཕྱེད་ཀ་ནང་ལ་༸གོང་ས་མཆོག་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཆེན་པོ་བྱུང་ཡོད་མ་རེད། གཙོ་ཆེ་ཤོས་ལྷ་ཆོས་སྐྱོང་སྲུང་མ་བཀའ་དྲིན་རེད། གཙོ་ཆེ་ཤོས་༸གོང་ས་མཆོག་རང་གི་བཀའ་དྲིན་བརྟེན་ནས་གནས་ཚུལ་བྱུང་བཞག་པ་རེད། འདི་ཐོག་ལ་དགའ་ལྡན་ཕོ་བྲང་རེད། བདེ་སྲུང་ལས་ཁུངས་རེད། རྒྱ་གར་གཞུང་གཙོས་པའི་༸གོང་ས་ཆིབས་བསྒྱུར་ག་པར་གནང་བ་ཡིན་ནའི་ཡང་གཞུང་རང་ཐོག་ནས་སྐུ་ཕྱྭ་ཐོག་ནས་ཨ་ནི་ཧ་ལས་པའི་མཐུན་འགྱུར་གནང་གི་ཡོད་རེད། འདི་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། དེ་ནས་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཐོག་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གཞི་རྩའི་བཀའ་ཤག་གོང་མ་ནས་བཀའ་བསྡུར་མང་པོ་བྱུང་བྱས། གྲོས་ཚོགས་ཐོག་ནས་མིན་ནས་གལ་ཆེན་པོ་བརྩིས་བྱས་དེ་འདྲས་ཅིག་དགོས་ཀྱི་འདུག་ཞེས་བྱས་བྱུང་བཞག་པའི་གི་སྲིད་བྱུས་ཆགས་ཡོང་གི་ཡོད་རེད། ད་ལན་བཀའ་ཤག་འདི་ཐོག་ནས་ཡིན་ནའི་ཡང་ད་དཔལ་འབྱོར་ཐོག་ནས་ཐབས་ཤེས་བྱས་བྱས་ལས་འཆར་དངོས་སུ་ལག་བསྟར་གནང་ཐུབ་པ་བྱུང་ཡོད་རེད། གནང་བ་གཞིར་བཟུང་མི་མང་ནང་ནས་ལོ་རེ་བཞིན་དུ་ཆ་ཤས་ལེན་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་རེད། ད་སྔའི་ཟླ་ཉིན་ལ་ཕལ་ཆེར་13000་ཡིན་ས་ཡོད། ད་ལན་19000། ད་ད་ལན་ང་ཚོའི་རེ་བ་ཅན་25000། སྟོང་ཕྲག་དང་སྟོང་ཕྲག་ཆ་ཤས་ལེན་མཁན་མང་རུ་མང་རུ་འགྲོ་གི་ཡོད་དུས་སྐབས་ལ་མི་མང་ལ་ཡིན་ནའི་ཡང་ཏན་ཏན་རང་ཐུགས་ཕན་གསོ་གི་ཡོད་པ་ཅིག་ཕན་ཐོགས་ཡོང་གི་རེད། ཕན་ཐོགས་ཡོང་གི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། སྤྱི་ཡོངས་ནས་ལོ་བཞི་དང་ཕྱེད་ཀ་ནང་ལ་གཙོ་ཆེ་ཤོས་༸གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། མི་ཐོག་རྒན་པ་སྐུ་ལས་བསྐྱོན་བྱས། སྲི་ཞུ་བ་རྒན་པ་ཚོ་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་ཧྲག་ཐག་ཐག་ཡོད་པ་བརྟེན་ནས་ཨ་ནི་ལྷིང་འཇགས་པོ་དང་ཨ་ནི་གྲུབ་འབྲས་ཡིན་ནའི་ཁྲ་ལ་ཕྲན་བུ་དམན་པ་བྱས་པའི་ཐོག་འགྲོ་ཐུབ་སོང་། འདི་སོང་ཙང་འདི་ལ་ཡང་ཁོ་བཀའ་ཤག་གཅིག་པོ་མ་རེད། སྟངས་འཛིན་གནང་མཁན་གྲོས་ཚོགས་རེད། གཙོ་ཆེ་ཤོས་༸གོང་ས་མཆོག་བཀའ་དྲིན་བརྟེན་ནས་གཞིས་བྱེས་མི་མང་ཡོངས་ཀྱི་རྒྱབ་སྐྱོར་བརྟེན་ནས་ད་ལྟ་བར་དུ་སྒྲིག་འཛུགས་ཡག་ཐག་ཆོད་གནས་བསྡད་ཡོད་རེད། འདི་ལ་དངོས་གནས་རང་ཨ་ནི་ང་ཚོ་དགའ་སྤོབས་བྱེད་དགོས་ཅིག་ཆགས་བསྡད་ཡོད་རེད། འདི་མུ་མཐུད་ནས་རྒྱུན་གནས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་བཞིན་སྲིད་སྐྱོང་མཆོག་གིས་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ནང་ཆབ་སྲིད་ཀྱི་གནས་བབ་འཕོ་འགྱུར་དང་། དེས་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཇི་ལྟར་འགྲོ་སྲིད་པའི་ཐོག་ལ་གསུང་བཤད་ཡང་གནང་ཡོད་པ་རེད། དེ་ནས་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སེམས་བྱུང་ནང་དགེ་བ་དང་མི་དགེ་བ། ལུང་མ་བསྟན་གསུམ་འཇོག་ཚུལ་དང་དེ་དག་གི་ངོ་བོ་དང་རྣམ་པ། བྱེད་ལས་བཅས་ཇི་ལྟར་ཡིན་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ད་འདི་རེད། ད་ད་ལྟ་འདི་དྲི་བ་འདི་ད་ག་རེ་ཆགས་ཀྱི་ཡོད་རེད་ལབ་ན། སེམས་བྱུང་51་གི་ངོ་སྤྲོད་འདྲ་པོ་འདི་རོབ་ཙམ་ཚར་བའི་གཞུག་གུ་ལ། ད་དེ་ནང་ལོགས་ལ་ཡ་ད་སྡེ་ཚན་བགོས་ནས་དགེ་བ་ག་འདྲ་ག་དགེ་བའི་སེམས་བྱུང་ག་རེ་རེད། རེད་བ། ད་མི་དགེ་བའི་སེམས་བྱུང་ག་རེ་རེད། ལུང་མ་བསྟན་གྱི་སེམས་བྱུང་ག་རེ་རེད་ཟེར་གྱི་དྲི་བ་ད་འདི་གཙོ་བོ་ཆགས་བསྡད་ཀྱི་འདུག་བ། ད་འདི་ནང་ལོགས་ལ་ཡ། ད་སྤྱིར་བཏང་ད་ལྟ་ད་གིན་ང་ཚོ་དང་པོ་ཞུས་བསྡད་པའི་ཀུན་འགྲོ་ལྔ་ཅིག་འདུག་བ། བྱས་ཙང་ད་ཀུན་འགྲོ་ལྔ་དེ་དགེ་བ་རེད་པས་མི་དགེ་བ་རེད་པས་ལུང་མ་བསྟན་པ་རེད་ལབ་པ་ཡིན་ན། ཀུན་འགྲོ་ལྔ་ཁོ་རང་རང་ལྡོག་ནས་ལུང་མ་བསྟན་ཆགས་འགྲོ་གི་རེད། ཡིན་ན་ཡང་ཀུན་འགྲོ་ལྔ་ཡིན་ན་ལུང་མ་བསྟན་ཡིན་དགོས་ཡ་ཡོད་མ་རེད། ག་རེ་ལབ་པ་ཡིན་ན། དགེ་བའི་དཔེར་ན་བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་ཡང་ན་བྱམས་པ་དང་སྙིང་རྗེ་གི་སེམས་འདི་འདྲའི་གི་ད་ཅིག་སེམས་ཅིག་བསྐྱེད། ད་དེ་གཙོ་སེམས་རེད་བ། ད་ཁོ་ཀུན་འགྲོ་ལྔ་ཡིན་ཙང་གཙོ་སེམས་དེའི་འཁོར་དུ་ཀུན་འགྲོ་ལྔ་ཡོད་རེད་བ། འོ་ད་དེ་འདྲའི་དགེ་སེམས་ཀྱི་འཁོར་དུ་བྱུང་བའི་ཀུན་འགྲོ་ལྔ་དེ་དགེ་བ་རེད། དེ་ནང་བཞིན་མི་དགེ་བའི་སེམས་ཀྱི་འཁོར་དུ་ཡོང་བའི་ཀུན་འགྲོ་ལྔ་དེ་མི་དགེ་བའི་སེམས་རེད། ག་ཚ་མི་དགེ་བ་རེད། ལུང་མ་བསྟན་གྱི་སེམས་ཡོང་གི་རེད་བ། ད་ག་ས་ད་ལྟ་ང་མེ་ལོག་ང་ཅིག་འགྲོ་དགོས་མེད་འགྲོ་སེམས་པའི་གཙོ་སེམས་ཡོད་རེད་བ། དེའི་འཁོར་དུ་བྱུང་བའི་ཨ་ནི་ཀུན་འགྲོ་ལྔ་འདྲ་པོ་དེ་ཆ་བཞག་པ་ཡིན་ན་ལུང་མ་བསྟན་རེད། དེ་བཟོ་དུས་ཀུན་འགྲོ་ལྔ་དེ་རང་ལྡོག་ནས་ལུང་མ་བསྟན་ཡིན་ན་ཡང་ཁོ་ལ་ཡ་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུམ་གྱི་ཆ་ཡོང་ཆོག་རེད། འདི་བྱས། དཔེར་ན་དཔེར་ཆ་བཞག་པ་ཡིན་ན། མི་གཅིག་ཡོད་པ་བྱས། མི་ཁོ་རང་རང་ཐོག་ནས་ཡག་པོ་རེད་སྡུག་ཅག་རེད་ལབ་མ་ཐུབ་པ་བྱས། མི་འདི་ཡང་གྲོགས་པོ་ཡག་པོ་ཅིག་མཉམ་དུ་ཕྱིན་པ་ཡིན་ན་མི་ཡག་པོ་ཆགས་སྲིད་ཀྱི་རེད་བ། ཁོ་མི་ཡག་པོ་རེད་འགྲོ་གི་རེད། ཁོའི་འཁོར་ལ་བསྡད་ནས་ག་ལེ་ག་ལེ་ཡག་པོ་ཆགས་ཀྱི་རེད་བ། མི་དེ་གྲོགས་པོ་སྡུག་ཅག་མཉམ་དུ་ཕྱིན་པ་ཡིན་ན་ཡང་མི་སྡུག་ཅག་ཆགས་སྲིད་ཀྱི་རེད་བ། བྱས་ཙང་དེ་འདྲའི་ནང་བཞིན་བྱས་ནས་ཀུན་འགྲོ་ལྔ་དེ་ལ་འགྱུར་བ་ཡོད་རེད། ད་འདི་འོག་གི་ད་ལྟ་ང་རང་ཚོ་ཡུལ་ངེས་ལྔ་ཟེར་ཞིག་འདུག་བ། ད་ཡུལ་ངེས་ལྔ་དེ་ལ་ཆ་གཉིས་ཡོད་རེད། ད་དགེ་བའི་དམིགས་པ་ལ་འཇུག་བསྡད་མཁན་གྱི་ཨ་ནི་འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་འདྲ་པོ་ཆ་བཞག་ན་དགེ་བ་རེད་ད། ད་དགེ་བའི་དམིགས་པ་ལ་མ་འཇུག་པ་བྱས་མི་དགེ་བའི་དམིགས་པ་ལ་འཇུག་མཁན་གྱི་འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ཟེར་བ་ཅིག་ཕྱིན་པ་ཡིན་ན། ཨ་ནི་མི་དགེ་བ་ཆགས་འགྲོ་གི་ཡོད་རེད། ད་ཡིན་ན་འདི་སྒང་ལ་ཤེས་དགོས་ཡ་ཅིག་ག་རེ་ཡོད་ལབ་ན། ཤེས་རབ་དེ་དགེ་བ་རེད་མི་དགེ་བ་རེད་པས་ལབ་ཡ་གི་སྐོར་ལ་ཨ་ནི་རྙོག་དྲ་ཏོག་ཙམ་ཡོད་རེད། ཕལ་ཆེར་མཛོད་འདི་ཚོ་ནང་ལོགས་ལ་མི་དགེ་བ་ཡིན་མཁན་གྱི་ཤེས་རབ་བཞག་མཁན་འདྲ་པོ་ཅིག་ཡོད་རེད། ཡིན་ན་དངོས་གནས་བྱས་ན་ཤེས་རབ་ཟེར་དུས་དགེ་བའི་དམིགས་པ་ལ་འཇུག་དགོས་པའི་བཟོ་འདྲ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་འདི་ཚོ་ཁོ་མཁས་པའི་རྩོད་གླེང་རེད་བ། སྤྱི་བཏང་སྐད་ཆ་བཤད་ན་འདུག་སེ་བྱས། ད་འདུག་སེ་བྱས། ད་འདི་བར་དུ་འགྲིག་སོང་ཨ། ད་ང་ཚོ་དགེ་བ་11་ཟེར་ཡ་གི་སེམས་བྱུང་ཅིག་འདུག་བ། ད་འདི་དགེ་བ་རང་རེད་མ་གཏོགས་དགེ་བ་11་འདི་མི་དགེ་བ་ཆགས་ལབ་ན་དེ་ཡོད་མ་རེད། ད་དགེ་བ་11་གི་སེམས་བྱུང་ད་གིན་11་དེ་དགེ་བ་ཡིན་མཁན་གྱི་སེམས་བྱུང་ལ་ཕར་ད་སྡེ་ཚན་བཞག་རྒྱུ་བྱས་རེད་བ། དེ་འགྲིག་པ་བྱས། ད་འདི་འོག་ལ་ཡ་རྩ་ཉོན་དྲུག་སླེབས་སོང་ཨ། ད་རྩ་ཉོན་དྲུག་གི་སེམས་བྱུང་དཔེར་ན་འདོད་ཆགས་འདྲ་བོ། ཞེ་སྡང་ཁོང་ཁྲོ་འདྲ་བོ་ཞེ་སྡང་འདྲ་བོ་ད་འདི་འདྲས་སླེབས་སོང་ཨ། ད་དེ་ཚོ་གྲས་དེ་མི་དགེ་བ་ཡིན་པ་བྱས། ད་དེ་ནང་བཞིན་ཉེ་ཉོན་20་གི་ནང་ལ་ཁྲོ་བ་འཁོན་འཛིན་འཚིག་པ་ཆགས་པ་སེར་སྣ་ཕྲག་དོག་རྒྱུ་བཅས་ཀྱི་རྣམ་གསལ་མང་པོ་ཅིག་སླེབས་སོང་ཨ། མི་དགེ་ཉེ་ཉོན་དེ་ཚོ་གྲས་དེ་མི་དགེ་བའི་ནང་ལ་འགྲོ་གི་ཡོད་པ་བྱས་རེད་བ། ད་ཡིན་ན་ཡང་། དེ་གྱད་དེ་ཡིན་ན་དགེ་བ་ཡིན་པས་ཁྱབ་ཀྱི་རེད་པས་མི་དགེ་བ་ཡིན་པས་ཁྱབ་ཀྱི་རེད་པས་ཟེར་སྐད་ཆ་གང་སླེབས་ན་ཡང་ཕལ་ཆེར་ཅིག་ཞིབ་ཆ་བྱེད་དགོས་ཡ་ཡོད་རེད་རེད་བ། ད་ཨ་ལེ་དེ་འདྲ་ཅིག་བྱས། ད་གང་ལྟར་ཁྱབ་མ་ཁྱབ་ཀྱི་གནས་ཚུལ་འདི་སྒང་ལ་ང་ཚོ་ཞིབ་འཇུག་དེ་ཁོ་རང་ཁོ་རང་ལོགས་ཀ་ཅིག་ཡོད་པ་ཡིན་དུས་དེ་བཞག་བྱས། ད་འདི་སྤྱིའི་ཆ་ནས་དཔེར་ན་ཁོང་ཁྲོ་འདྲ་བོ་དེ་ཚོ་གྲས་དེ་དང་ཨ་ནི་དེ་ནང་བཞིན་གྱི་ད་ལྟ་རིགས་མང་པོ་ཅིག་ཡོད་རེད། དེ་ཚོ་མི་དགེ་བ་རང་བྱས་རེད་བ། ད་དེ་ནས་ག་རེ་ཡིན་གོ། དེའི་གཞུག་གུ་དེ་ལ་ཡ། གཞན་འགྱུར་བཞི། གཞན་འགྱུར་བཞི་ལ་ངས་ད་གིན་འགྲེལ་བཤད་བརྒྱབ་པ་ནང་བཞིན་དགེ་མི་དགེ་ལུང་མ་བསྟན་ཅི་རིགས་ལ་འགྱུར་ཡ་ཡོད་པ་བྱས། འདི་བར་དུ་འགྲིག་སོང་ཨ། ད་གནད་འགག་ཅིག་འདི་རེད། ངས་ད་གིན་ཞུས་པ་ནང་བཞིན་ང་ཚོ་འདི་ཤེས་དགོས་ད། སེམས་བྱུང་ཁ་ཐུག་དེ་ལ་གནད་འགག་ཅིག་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ཨ་ནི། དཔེར་ན་ཆ་བཞག་པ་ཡིན་ན། ཁ་སང་སྔོན་མ་ངས་ཅིག་སྔོན་མ་སྔོན་མ་ཅིག་ཞུས་མྱོང་ཡོད་དྲན་པ་འདྲ་ཞིག་འདུག་དཔེར་ན། གངས་རི་ནས་མར་ཆུ་ཅིག་རྒྱུག་ཡོང་བ་བྱས། བྱས་ཙང་ཆུ་ཁོ་རང་ཡར་ནས་མར་ཡོང་དུས་ཆུ་རང་གི་རང་བཞིན་དེ་བྱས། ཡིན་ནའི་ཆུ་དེ་མར་མར་སླེབས་ཡོང་དུས་ཙམ་པ་ས་ཆ་བཙོག་པ་སྒང་ལ་སླེབས་ཡོང་དུས་ཁོ་ཆུ་དེ་ལ་གད་སྙིགས་འདྲེས་ཡོང་དུས་ཆུ་བཙོག་པ་ཆགས་ཡ་བྱས། ཡང་ཕིལ་ཊར་ནང་ལ་བཏང་ནས་གཙང་མ་ཆགས་ཡོང་དུས་ཡང་ཆུ་གཙང་མ་ཆགས་འགྲོ་ཡ་བྱས། ཡང་ན་ས་ཆ་གཙང་མ་དང་ཆུ་དཔེ་ཁོ་རང་དྭངས་མ་ཞེ་པོ་ཅིག་ཡོད་ས་ལ་སླེབས་སོང་ག་ས་ཆ་གཙང་མ་ཞེ་པོ་ལ་སླེབས་སོང་ན་ཡང་ཆུ་གཙང་མ་ཆགས་འགྲོ་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཅིག་འགྲོ་བ་སེམས་ཅན་རྣམས་ལ་ཡོད་པའི་སེམས་ཁམས་ཅིག་ཡོད་རེད་བ། དེ་འདྲའི་གི་སེམས་ཁམས་དེ་ལ། དང་པོ་ཉིད་ལ་སེམས་ཁམས་ཁོ་རང་གི་སྐད་ཆ་བཤད་པ་ཡིན་ན་སེམས་ཀྱི་རང་བཞིན་འོད་གསལ་བྱས། རེད་བ། ད་ཡིན་ན་དེའི་སྒང་ལ་དྲི་མ་གློ་བུར་བའི་སྐད་ཆ་དེ་སླེབས་སོང་ཨ། ད་དྲི་མ་གློ་བུར་བའི་སྐད་ཆ་དེ་སླེབས་ཡོང་དུས་ད་སེམས་འདི། ག་རེ་ཟེར་དགོས་རེད། ཉོན་མོངས་ཅན་གྱི་སེམས་ག་འདྲས་ཆགས་ཀྱི་རེད། དགེ་བའི་སེམས་ག་འདྲས་ཆགས་ཀྱི་རེད། མི་དགེ་བའི་སེམས་ག་འདྲས་ཆགས་ཀྱི་རེད་ལབ་ཡ་དེ། ཆུ་དེ་བཙོག་པ་ག་འདྲས་ཆགས་ཀྱི་རེད། ཆུ་དེ་གཙང་མ་ག་འདྲས་ཆགས་ཀྱི་རེད་ལབ་པ་ནང་བཞིན། རྐྱེན་གྱི་སྟོབས་ཀྱིས། ཆུ་རེད་བ། དེ་ནང་བཞིན། དགེ་བའི་སེམས། ག་ས་སེམས་དང་པོ་འདུག་ཟེར་གསལ་ཙམ་རིག་ཙམ་གྱི་སེམས་ཅིག་ཡོད་པ་ལ། དེ་འདྲའི་གི་གཙོ་སེམས་ཅིག་ཡོད་རེད་བ། ཡིད་ཀྱི་རྣམ་པར་ཤེས་པའི་གཙོ་སེམས་ཅིག་ཡོད་རེད་བ། དེ་འདྲའི་གི་ད་ཡིད་ཀྱི་རྣམ་པར་ཤེས་པ་ཡིན་ན་ག་འདྲ་གཙོ་སེམས་ཅིག་ཡོད་རེད་བ། དེ་འདྲའི་གཙོ་སེམས་དེ་གི་འཁོར་ནང་ལོགས་ལ། ཀུན་འགྲོ་ལྔ་གཅིག་པོ་སླེབས་སོང་ན། དེའི་གཙོ་སེམས་འདི་ག་རེ་ཆགས་འགྲོ་གི་རེད་ལབ་ན། ད་ལུང་མ་བསྟན་ཆགས་འགྲོ་གི་རེད། ཀུན་འགྲོ་ལྔ་གཅིག་པོ་སླེབས་ན། ད་གཙོ་སེམས་དེ་གི་འཁོར་ལ་ཀུན་འགྲོ་ལྔ་དེ་ཡིན་པ་བྱས། དེ་སྒང་ལ་དགེ་བ་11་གི་ནང་ནས་ཨ་ནི་སེམས་བྱུང་མང་པོ་ཅིག་འདི་ནང་འཛུལ་ཡོང་ན། འདིར་ད་གཙོ་སེམས་དེ་གི་འཁོར་ལ་ད་ཁོ་དགེ་བའི་བློ་ཆགས་ད། དགེ་བའི་བློ། དེ་ནང་བཞིན་བྱས་ནས་ད་ཡང་སེམས་ཁོ་རང་ཡོད་པ་བྱས། ཁོ་རང་མཉམ་དུ་ཀུན་འགྲོ་ལྔ་དེ་ཡོད་པ་རེད་བ། བཤད་དགོས་མ་རེད་བ། ད་དགེ་བ་11་དེ་མེད་པའམ་ཡང་ན་སྔར་ཡོད་པ་དེ་ཨ་ནི་འགགས་པ། དེ་འདྲའི་གི་ཐོག་ནས་ཡང་ཅིག་གི་རྩ་ཉོན་དྲུག་ཉེ་ཉོན་20། དེ་འདྲའི་གི་བློ་སྡུག་ཅག་དེ་འདྲའི་འཁོར་སེམས་བྱུང་ ཉོན་མོངས་ཀྱི་རིགས་དེ་ཚོ་ཁོའི་ནང་ལ་ཡང་སླེབས་སོང་ན་ཡང་སེམས་དེ་ག་རེ་ཆགས་འགྲོ་གི་རེད། མི་དགེ་བའི་སེམས་ཆགས་འགྲོ་གི་རེད། མཁྱེན་སོང་ང་། མི་དགེ་བའི་སེམས། ད་དགོང་དག་གཉིད་ཁུག་ཡ་དེ་འདི་ཚོ་འགྱུར་བ་འགྲོ་ཡ་ཅིག་རེད་བ། དེ་འདི་འདྲས་ཡིན་པ་ཡིན་ཙང་། ད་ང་ཚོ་ནང་པའི་གཞུང་ནས་གནད་འགག་ག་རེ་གསུང་གི་ཡོད་རེད་ལབ་ན། སེམས་ཁོ་རང་གི་རང་བཞིན་འོད་གསལ་རེད། ཡིན་ནའི་སེམས་རང་བཞིན་གྱི་འོད་གསལ་རེད་དེ། སེམས་དེ་ལ་རྒྱུ་དང་རྐྱེན་གྱི་འགྱུར་བ་འགྲོ་ཡ་ཡོད་རེད། རྒྱུ་དང་རྐྱེན་གྱི་འགྱུར་བ་འགྲོ་ཡ་ཡིན་ཙང་། སེམས་དགེ་བའི་སེམས་ཆགས་དུས་ད་སེམས་བཟང་པོ་ལབ་དགོས་རེད་བ། སེམས་བཟང་པོ་ག་དུས་ཆགས་ཀྱི་རེད། སེམས་ངན་པ་ག་དུས་ཆགས་ཀྱི་རེད། སེམས་དགེ་མི་དགེ་གང་ཡང་མ་ཡིན་པ་ལུང་མ་བསྟན་ག་འདྲ་རེད་ཀྱི་རེད་ལབ་སྐད་ཆ་འདི་ལ། ཕྱི་ལོགས་ཀྱི་ཨ་ནི་རྐྱེན་འདི་གཙོ་བོ་མ་རེད། སེམས་ཁོ་རང་དང་མཉམ་དུ་སེམས་བྱུང་ནང་ལ། སེམས་བྱུང་འདུག་ག། མི་དགེ་བའི་སེམས་བྱུང་དེ་ཚོ་ཁོའི་འཁོར་ནང་ལ་སླེབས་སོང་ན་སེམས་དེ་འཕྲོ་བརླག་འགྲོ་ནས་སྡུག་ཅག་ཆགས་ཀྱི་ཡོད་རེད་ད། དགེ་བའི་སེམས་བྱུང་དེ་ཚོ་ཁོའི་འཁོར་ནང་སླེབས་སོང་ན་སེམས་དེ་བཟང་པོ་ཆགས་འགྲོ་གི་ཡོད་རེད་བྱས་ནས་དེའི་འགྲེལ་བཤད་དེ་མར་བརྒྱབ་ཡོང་དུས་གཞི་ནས་སེམས་པ་བཟང་པོ་དང་སེམས་པ་ངན་པ་བཟོས་མ་བཟོས་དེ་ཚང་མ་སོ་སོ་ལག་པ་ལ་ཡོད་འདྲ་བ་ཅིག། ཕྱི་ལོགས་དེ་རྐྱེན་འདྲ་བ་ཅིག། ང་ཚོ་ག་དུས་ཡིན་ན་ཡང་སེམས་པ་སྡུག་ཅག་སེམས་པ་ཡག་པོ་ཅིག་ཡག་དང་སྡུག་ཟེར་དུས་ཕྱི་ལོགས་ནས་རྐྱང་རྐྱང་མཛུབ་བཙུགས་བསྡད་ཀྱི་འདུག་བ། དེ་དངོས་གནས་མ་རེད་ད། ཕྱི་ལོགས་དེ་རྐྱེན་ཙམ་ཅིག་རེད། གཙོ་བོ་ནང་གི་སེམས་སེམས་བྱུང་གི་འགྲོ་སྟངས་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་འདི་བྱས་དེ་གལ་ཆེན་པོ་རེད། ད་དཔེར་ན། ང་འདྲ་པོ་ཅིག་གིས་ད་ང་སེམས་པ་ཡག་པོ་སེམས་པ་བཟང་པོ་བཟོ་གི་ཡིན་ལབ་ན། ད་སྤྱིར་བཏང་ང་ཚོ་བླ་མ་བསྟེན་ཡ་གལ་ཆེན་པོ་རེད། ཆོས་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད། ཡིན་ན་ཡང་བླ་མ་བསྟེན་ཆོས་སློབ་སྦྱོང་བྱེད་པ་ཡིན་ན་ཡང་སེམས་སེམས་བྱུང་གི་སློབ་སྦྱོང་དེ་མེད་པ་དང་སེམས་ཀྱི་ནང་ལ་དགེ་བའི་སེམས་བྱུང་དེ་ཚོ་ཚང་བ་བྱེད་དགོས་རེད། དེ་བྱུང་ན་སེམས་བཟང་པོ་ཆགས་ཀྱི་རེད། མི་དགེ་བའི་སེམས་བྱུང་དེ་ཚོ་སླེབས་སོང་ན་སྡུག་ཅག་འདི་གདམས་ངག་མེད་པའམ་ཉམས་ལེན་མ་བྱས་ན། འོ་ད་བླ་མ་བསྟེན་ཆོས་ག་ཚོད་ཞུས་ན་ཡང་སེམས་མེད་རང་འཇགས་རེད། ད་དེ་འདྲའི་གནད་འགག་དེ་ཅིག་ཤེས་ཚར་ན་ད་ལྟ་སའི་ཀོ་ལོ་ཇི་གི་འགྲོ་སྟངས་ཤིག་འདུག་བ། ནང་པའི་གི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཤེས་ཚར་སོང་ན། ཡ་ད་ང་སེམས་པ་བཟང་པོ་བཟོས་ཟེར་ཡ་དེ་ངའི་སེམས་ཀྱི་རང་བཞིན་འོད་གསལ་རེད་ཤག། ད་སེམས་སྡུག་ཅག་ག་འདྲ་ཆགས་འདུག་ལབ་ན་ངའི་སེམས་ཀྱི་ནང་ལ་རྩ་ཉོན་དྲུག་དང་ཉེ་ཉོན་20་དེ་ཚོ་གང་ཡང་རུང་བ་ཅིག་དེ་འདྲས་སླེབས་ནས་ངའི་སེམས་དེ་སྡུག་ཅག་ཆགས་ཤག། ད་ང་ཡག་པོ་བཟོས་འདུག་ག་རེ་ལབ་འདུག། རྩ་ཉོན་དྲུག་དང་ཉེ་ཉོན་20་སླེབས་པ་དེ་མར་ཕུད་རེད་བ། དེ་ཕར་མེད་པ་བཟོས་རེད་བ། ད་དེ་ནི་དགེ་བའི་སེམས་བྱུང་ཡོད་རེད་བ། ཕ་གི་དད་པ་ཟེར་འདྲ་བོ་དང་ཨ་ནི་མོས་པ་དང་ཨ་ནི་གཅིག་ཟེར་གྱི་ད་གིན་དགེ་བའི་སེམས་བྱུང་11་བཤད་ཡིན་པ། འདི་གས་དེ་ཡར་ནང་ལོགས་ལ་ཡར་བཅུག་ནས་སླེབས་ཐུབ་པ་བྱས་ནས་ད་གང་ལྟར། དེ་དངོས་གནས་བྱས་ན་ང་ཚོ་འདི་བཟོ་འདྲ་ཅིག་རེད་ཤག། ཚོགས་འདུ་བཟོ་བའི་བཟོ་འདྲ་ཅིག་རེད་ཤག། སེམས་བྱུང་དེ་ཚོ་ཚོགས་འདུ་བཟོ་བའི་བཟོ་འདྲ་ཅིག་དེ་འདྲའི་སྒང་ནས་ཨ་ནི་ཕར་དབྱེ་བ་ཕྱེ་སོང་ན་མི་བཟང་པོ་ཆགས་ཡ་དེ་ཏོག་ཙམ་སླེབས་ཡོང་གི་རེད། ད་གནད་འགག་འདྲ་པོ་དེ་རྡོག་རྡོག་པོ་ཡིན་ཊི་འདྲ་པོ་ཐོག་ནས་དགོངས་པ་བཞེས་ཡ་དེ་མང་། མཚམས་འདི་ནས་ད་རིང་གི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཤིས་ཙང་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅས་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2་པའི་ཚེས་23་དང་སྤྱི་ཟླ་3་པའི་ཚེས་31་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་བསྣུབས། འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ངན་པས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། གཉེན་སྒྲིག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། སློབ་པ་སློབ་གཉེར་དང་སྟོན་ཆོས་བརྩམས་པ། འགོ་འཛུགས་བྱེད་པ་སོགས་བྱ་བ་གལ་ཆེའི་རིགས་འགོ་རྩོམ་རྒྱུ་མེད་པའི་དགོངས་འཆར་ཡོང་བ་དང་། ལྷག་པར་དུ་བུ་འཛིན་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱི་ལོགས་ལ་འགོ་འདོན་བྱེད་པ། ཕྲུ་གུ་གཏོང་མི་སྐྲ་ཕུད་ཕུད་པ། སྐྲ་བྲེག་པ་ལ་སོགས་པ་ངན་པའི་འཛེམ་པ་གནང་དགོས། ཤིང་མོ་ཞག་བདུན་ལ་ཁ་ཆར་བབས་ན་བོད་ནང་དུ་དགུན་ཐན་པ་མེད། ཐུགས་རྗེ་ཆེ་གནང་།